བཙན་བྱོལ་བོད་མིའི་སྤྱི་ཚོགས་ནང་རྐང་རྩེད་སྤོ་ལོའི་འགྲན་བསྡུར་ཆེ་གྲས་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མ་ཐེངས་26པ་དེ་ལྡེ་ར་ལྡུན་ཁུལ་དུ་རྟེན་གཞི་བྱས་པའི་བོད་མིའི་གཞིས་ཆགས་དོན་གྲུབ་གླིང་ནང་རྩེད་གཏན་འཁེལ་ཡོད་ན་ཡང་། རྒྱ་གར་གྱི་མངའ་སྡེ་མང་པོའི་ནང་ཏོག་དབྱིབས་ནད་དུག་དེ་ཁྱབ་གདལ་ཇེ་ཆེར་དུ་འགྲོ་བཞིན་པའི་དབང་གིས། རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མ་དེ་དུས་ཡུན་ལོ་གཅིག་གི་རིང་ཕར་འགྱངས་གནང་ཡོད་པ་དང་སྦྲགས། རྩེད་འགྲན་དེ་ནི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་དཔལ་འབྱོར་གྱི་ཡོང་ཁུངས་ཆེ་ཤོས་ཤིག་ཀྱང་ཡིན་པས། ང་ཚོ་ལ་ད་གྱོང་གུད་ཆེན་པོ་ཞིག་བྱུང་བ་རེད། འདི་ལོ་རྩེད་འགྲན་གྱི་བྱེད་སྒོ་དེ་གཉེར་མ་ཐུབ་པའི་དབང་གིས་ལས་དོན་གཞན་ཁག་གི་ཐད་དོ་ཕོག་འགྲོ་བཞིན་ཡོད་པའི་སྐོར་ལ། བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་པ་སངས་རྡོ་རྗེ་ལགས་ཀྱིས་འགྲེལ་བརྗོད་དེ་འདྲ་ཞིག་གནང་གི་འདུག། ང་ཚོ་ལོ་རྟག་པར་ད་ལྟ་རྒྱལ་ཡུམ་ཆེན་པོ་རྩེད་པའི་སྐབས་སུ་དངུལ་གྱི་བསྡུ་རུབ་ག་རེ་ཞིག་བྱུང་བ་ཡིན་ན། ད་འདི་ང་ཚོ་ལོ་གཅིག་གི་ནང་ལོགས་ལ་རྒྱུན་གྲོན་གྱི་ཐོག་ལ་ང་ཚོ་ཕན་ཤུགས་ཆེན་པོ་ཞིག་ཐོགས་ཀྱི་ཡོད་རེད། གཅིག་ནམ་རྒྱུན་ནས་ང་ཚོ་འབུམ་དྲུག་བདུན་ཅིག་རག་གི་འདུག་ན། ད་ལྟ་ཆ་ཚང་ཅིག་རག་གི་མ་རེད་བ། Bundesliga und zweite Bundesliga. རྩ་བའི་དེང་སྐབས་རྒྱལ་སྤྱིའི་ནང་རྐང་རྩེད་སྤོ་ལོའི་འགྲན་བསྡུར་མང་པོ་ཞིག་ཀྱང་ཏོག་དབྱིབས་ནད་དུག་གི་རྐྱེན་པས་རེ་ཞིག་ཕར་འགྱངས་བྱེད་བཞིན་ཡོད་ན་ཡང་། འཇར་མ་ནིའི་ནང་གི་རྐང་རྩེད་སྤོ་ལོའི་འགྲན་བསྡུར་བོན་ཌི་སི་ལི་ག་དེ་རྩེད་ཐང་གི་ར་བའི་ནང་ལྟད་མོ་བ་མེད་པའི་ཐོག་ཟླ་འདིའི་ཚེས་16ཉིན་འགོ་བཙུགས་འཆར་ཡོད་འདུག་ལ། བྱང་ཨ་རི་དང་ཡུ་རོབ་ཁུལ་གྱི་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མ་དེ་ཕར་འགྱངས་གནང་དགོས་མིན་གྱི་ཐད་ཟླ་བ་འདིའི་ཕྱི་ཚེས་31གོང་ལ་གསལ་བསྒྲགས་གནང་རྒྱུ་རེད་འདུག། འདི་ལོའི་རྒྱལ་ཡུམ་ཆེན་མོ་དྲན་རྟེན་གསེར་གྱི་རྟགས་མ་དེ་དོན་གྲུབ་གླིང་ནང་ཚོགས་གཏན་འཁེལ་བ་ནས་བཟུང་། དོན་གྲུབ་གླིང་རྩེད་རིགས་ཚོགས་ཆུང་གི་ངོས་ནས་རྒྱལ་སྤྱིའི་ཚད་ལྡན་གྱི་རྐང་རྩེད་སྤོ་ལོའི་རྩེད་ཐང་ཞིག་ཡོང་བའི་སླད་འཛུགས་སྐྲུན་གྱི་ལས་གཞི་མང་དག་ཞིག་གཉེར་བཞིན་འདུག་ལ། དེའི་ཐད་དབུས་བོད་མིའི་སྒྲིག་འཛུགས་དང་ས་གནས་མང་ཚོགས་ནས་དཔལ་འབྱོར་གྱི་རོགས་རམ་གང་མང་ཞིག་གནང་བཞིན་འདུག། འོན་ཀྱང་འདི་ལོའི་འགྲན་བསྡུར་དེ་དུས་ཡུན་ལོ་གཅིག་གི་རིང་ཕར་འགྱངས་གནང་ཡོད་པའི་དབང་གིས། གོ་སྒྲིག་ཚོགས་ཆུང་ལ་དམིགས་བསལ་གྱི་དཀའ་ངལ་འཕར་མ་ཞིག་འཕྲད་བཞིན་ཡོད་པའི་སྐོར་ལ། དོན་གྲུབ་གླིང་རྩེད་རིགས་ཚོགས་ཆུང་གི་ཚོགས་གཞོན་བླ་མ་ཕུན་ཚོགས་རྣམ་རྒྱལ་ལགས་ཀྱིས་འགྲེལ་བརྗོད་འདི་འདྲ་ཞིག་གནང་གི་འདུག། ལོ་གཅིག་གི་རིང་ལ་ང་ཚོ་ཕར་འགྱངས་དགོས་པའི་སོང་ཙང་དེ་ལ་ཅིག་འགྲོ་སོང་དཔེ་ཤུགས་ཆེན་པོ་ཅིག་འགྲོ་གི་ཡོད་རེད་ལ། འདི་ལོའི་རྐང་རྩེད་སྤོ་ལོའི་འགྲན་བསྡུར་དེ་ཕར་འགྱངས་གནང་བ་དང་འབྲེལ། བོད་ཀྱི་རྐང་རྩེད་སྤོ་ལོའི་རུ་ཁག་ནང་ཡོད་པའི་རྩེད་འགྲན་པ་བསྟན་འཛིན་བསམ་གྲུབ་ལགས་དང་བསྟན་འཛིན་བདེ་སྐྱོང་ལགས་ནས་འགྲེལ་བརྗོད་འདི་འདྲ་ཞིག་ཀྱང་གནང་སོང་། བློ་ཕམ་ཏིས་ད་འདུག་དེ་ཡིན་ན་ཡང་གལ་སྲིད་རྩེད་འགྲན་འདི་དང་ཨ་ནི་མིའི་སྲོག་འདི་འདུག་སེ་ཡང་ཅི་རོགས་བྱེད་པ་རེད་ཅེ་ན། ཨ་ནི་སྲོག་འདི་གལ་ཆེ་དུས་སྐབས་དུ་ཨ་ནི་ཨི་ཁམ་ཅིག་ཁྱད་པར་ཅིག་མི་འདུག། ད་ང་དང་ང་ཚོའི་རྩེད་མོ་རྩེ་མཁན་ཡིན་ནའི་རྩེད་མོ་ལ་དགའ་མཁན་ཅིག་ཡིན་ནའི་ད་སེམས་པ་སྐྱོ་སྣང་བྱུང་རེད། ག་ཅི་ན་ད་ད་ལྟ་རྒྱལ་ཡུམ་ཆེན་མོའི་རྐང་རྩེད་སྤོ་ལོ་དེ་ང་ཚོ་ད་ལྟའི་སྤྱི་ཚོགས་དེ་ནང་ཡོད་ན་མེད་ན་ཅིག་ཆགས་བསྡད། རྩ་བའི་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དེ་གཞུང་འབྲེལ་མ་ཡིན་པའི་ཚོགས་པའི་ངོ་བོ་ཞིག་ཏུ་ཡོད་ན་ཡང་། འདི་ལོ་ནས་བཟུང་བོད་རྒྱལ་ཡོངས་རྩེད་རིགས་ཚོགས་པ་དེ་དབུས་བོད་མིའི་སྒྲིག་འཛུགས་འཕྲོད་བསྟེན་ལྷན་ཁང་གི་ཁྱབ་ཁོངས་སུ་ཡོད་པའི་རང་དབང་ལྡན་པའི་ཚོགས་པ་ཞིག་ཏུ་འགྱུར་རྒྱུ་དང་། བསྟན་འཛིན་རིན་ཆེན་ལགས་བོད་རྒྱལ་ཡོངས་རྩེད་རིགས་ཚོགས་པའི་འགན་འཛིན་གསར་པར་བསྐོ་བཞག་གནང་ཡོད་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་སྐལ་བཟང་འཇིགས་མེད་ནས།